སྦྱོང་ཤེས་དཔེ་ཡག་པོ་རེད་འདུག་ད་དངོས་གནས་དྲང་གནས་སྦྱོང་ཤེས་ད་ག་ར། སྦྱོང་ཤེས་ལྟ་ཡག་གི་ལྟད་མོ་ཞེ་པོ་ཅིག་མཐོང་གི་འདུག་ད་ཝེ། ཡང་ང་ཚོ་འདུག་སེ་སྦྱོང་ཤེས་ལྟ་གི་རེད་ད། ཁྱོད་རང་ཚོ་ཧ་གོ་མ་རེད། ཁྱོད་རང་ཚོ་འཆམ་འཆམ་ག་རེ་འགྲོ་གི་ཧ་གོ་མི་འདུག་ཁྱོད་རང་ཚོ། དེ་སྦྱོང་ཤེས་ལས་ང་ཚོ་ཕ་ཡུལ་ནས་ང་ཚོ་བོད་ནས་སྦྱོང་ཤེས་དཔེ། ང་རང་གི་ལྕགས་རྟ་འདི་ལ་ཡོད་རེད། ང་ཚོ་ལྕགས་རྟ་འདི་ལ་ཡོད་རེད། ཡང་ནི་ང་རང་ཚོ་སྦྱོང་ཤེས་འདི་ལ་ཡོད་རེད་འདི། སྦྱོང་ཤེས་རྫིག་པོ་ག་འདྲས་མཐོང་མི་འདི། འོ་དེ་རེད་ལ་ཡིན་ད། देखो, आज हमारा दुबई लेके बाहर में जाएगा और बहुत कुछ तमाशा देखेगा, ठीक है? ཡ་དེ་རིང་ད་ང་ལ་སྦྱོང་ཤེས་ཡོད་རེད་ད། སྦྱོང་ཤེས། སྦྱོང་ཤེས་ནང་ལ་ལྟད་མོ་ལྟ་ག་འགྲོ་ཡ་ཡིན། ད་ལྟ་གི་སེ་ཀལ་བཏང་ནས་འགྲོ་དུས་ཡོད། ཨ་ནི་ཕ་གིའི་སྦྱོང་ཤེས་ནང་ལ་ལྟད་མོ་ལྟ་ག་འགྲོ་ཡ་ཡིན། ང་ལ་སྦྱོང་ཤེས་ཡོད་རེད། ཨ་ནི་ད་ལྟ་སེ་ཀལ་བཏང་འགྲོ་དུས་ཡ། སྦྱོང་ཤེས་ནང་ནས་ལྟད་མོ་ལྟ་ག་འགྲོ་ཡ་ཡིན་ད། དེ་རིང་ང་ལ་སྦྱོང་ཤེས་ཡོད་རེད་ད། སྦྱོང་ཤེས། ད་ལྟ་སེ་ཀལ་བཏང་འགྲོ་དུས། ཨོ་དེ་རིང་ང་ལ་སྦྱོང་ཤེས་ཡོད་རེད། སྦྱོང་ཤེས། ད་དེ་རིང་ང་སྦྱོང་ཤེས་ཡོད་རེད། དེ་ནི་སྦྱོང་ཤེས། སྦྱོང་ཤེས་ནང་ལ་ལྟད་མོ་ལྟ་ག་རི་སྒང་ལ་འགྲོ་ཡ་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་བསྟན་གི་བསྟན་གི་བྱེད་དགོས། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ད་ལྟ་ང་ལྕགས་རྟ་བཏང་ནས་འགྲོ་བསྡད་ཡོད། ལྕགས་རྟ་བཏང་ནས་ལམ་ཁ་ལ་འགྲོ་བསྡད་ཡོད་ལ་ཡིན་ད། ཡ་ཡ་ད་ང་ད་ལྟ་དཔེ་ས་ཆ་སྐྱིད་པོ་ཡོད་ས་ད་ང་སླེབས་སོང་། ང་ད་ལྟ་སྦྱོང་ཤེས་ལྟ་འགྲོ་བྱེད་ཀྱི་ཡོད། ཨ་ནི་ང་སྦྱོང་ཤེས་ནང་ལྟད་མོ་ལྟ་ཡིན་པ། ད་ལྟ་ང་ཚོ་གི་ལྕགས་རྟ་དེ་འདི་ལ་ཡོད་རེད། ང་རང་གི་ལྕགས་རྟ་འདི་འདི་ལ་ཡོད་རེད་ད། ལྟད་མོ་ལྟ་ས་སྐྱོ་རེད་ད། ང་ཚོ་སྦྱོང་ཤེས་ནང་ལ་ལྟད་མོ་ལྟ་ས་དེ་ར། དེ་ནི་ཕ་འདྲི་གི་ས་ཆ་སྐྱིད་པོ་ཀར་མ་འགྲོ་གྲོང་ཁྱེར་ཚང་མ་མཐོང་གི་འདུག་ཀར་མ་འགྲོ་གྲོང་ཁྱེར་ཚང་མ་མཐོང་གི་འདུག་ར། དེ་ནི་འདི་ལ་ནི་མགྲོན་ཁང་སྐར་མ་5་པ་འདུག་འདི། མགྲོན་ཁང་སྐར་མ་5་པ་དཔེ་རྫིག་པོ་འདུག་ད་འདི་ལ། འདི་རིང་རེ་བ་ཅི་རིང་འདུག་ཨ་ནི། འོ་དུས་ཚོད་རེད་ཅེ་ད་ང་ད་ལྟ་མིག་གིས་ལྟ་དེ། ཨོ་ལྟད་མོ་ཞིག་འདུག་ད། དངོས་གནས་ལྟད་མོ་ཞིག་འདུག་ད། ལྟད་མོ་བ་ཡིན། ལྟད་མོ་ད་ག་ཟེ་རེད་མི་འདུག་ད་ཝེ། ལྟད་མོ་ཞིག་ཅི་རེད་འདུག་ལྟད་མོ་ཞིག་འདུག་ལྟད་མོ་ཞིག་འདུག་ལྟད་མོ་ཞིག་འདུག་དངོས་གནས་ལྟད་མོ་ཞིག་འདུག་ཨོ་དེ་འདྲ་རེད། དེ་འདྲ་རེད་ལ་ཡིན་ད། ཨོ་ང་ད་འདི་ང་སྦྱོང་ཤེས་ཁ་ནས་ང་ལྟད་མོ་ལྟ་ག་སླེབས་ག་ཡིན། ལྟད་མོ་ལྟ་ས་ས་ཆ་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ང་རང་གི་ལྕགས་རྟ་འདི་ལ་ཡོད་རེད་ད། དེ་རིང་ངས་ཁྱོད་རང་ཚོ་ལ་ལྟད་མོ་ལྟ་ག་ད་ངས་སྦྱོང་ཤེས་སྤྲང་མོ་གི་ལས་སྦྱོང་ཤེས་སྤྲང་མོ་གི་ཡག་པོ་ཟེར་ཡ། ད་ལྟ་ཨ་བུ་ནི་བི་ལྟད་མོ་ལྟ་ས། ལྟད་མོ་ལྟ་ས་ཕུ་འདྲ་སྐྱིད་པོ་རེད། བུ་ཀར་མ་འགྲོ་གྲོང་ཁྱེར་ཚང་མ་མཐོང་གི་འདུག་ང་རང་གི་ལྕགས་རྟ་འདི་ལ་འདུག་ཨོ་འདི་འདྲ་རེད་ད། འདི་ང་རང་ལྕགས་རྟ་ག་འདྲ་ཡག་པོ་འདུག་ད་ལྟ་འདི་ལ་གྲོང་ཁྱེར་འདི་ལ་མགྲོན་ཁང་སྐར་མ་5་པ་ཡོད་ད། ཨོ་དེ་རེད་དེ་རེད། ཨོ་དེ་འདྲ་རེད་ད། ད་ངས་ལྟད་མོ་སྤྲང་མོ་ལྟ་ལེ་ཡ། ལྟད་མོ་སྤྲང་མོ་ལྟ་ལེ་ཡ་ཨ། ཕུར་ཕུར་ལྟད་མོ་ག་འདྲ་སྤྲང་མོ་ལྟ་ལེ། ཨོ་ཡ་ལྟད་མོ་སྤྲང་མོ་གི། ང་ད་ལྟ་ཀར་མ་འགྲོ་གི་གྲོང་ཁྱེར་ཡོངས་རྫོགས་མཐོང་ས་གི་ས་ཆ་དེ་འདྲ་ཅིག་སླེབས་སོང་། ང་ད་ལྟ་དེ་སྦྱོང་ཤེས་དེ་གཏོང་ཡོད་ད། སྦྱོང་ཤེས་དེ་གཏོང་ནས། अब हम काठमांडू का पूरा सिटी दिखता है भाई। इधर से हम एक दूरबीन लेके आता है भाई। ये क्या बोलते हैं, इंग्लिश में कुछ बोलता है ना, पता नहीं, हिंदी में क्या बोलता है, ये लेके आता है। देखो काठमांडू का व्यू। འདི་འདྲ་ཡོད་རེད་ད། ང་ཚོ་རྒྱལ་ས་ཀར་མ་འགྲོ་གྲོང་ཁྱེར་ག་འདྲ་ཡག་པོ་མཐོང་འདུག་འདི་འདྲ་ཡོད་རེད་ད་འདི། ཨ་འདྲི་འདྲ་བོ་ལ་ད་ཨ་འདྲི་འདྲ་བོ་ལ་ཨ་འདྲི་འདྲ་བོ་སྦྱོང་ཤེས་ཀྱི་ཁ། ཨ་འདྲི་འདྲ་བོ་ལྕགས་རྟ་ཅིག་གཏོང་ནས་འགྲོ་ན་ད་ཁྱོད་རང་ཚོ་ག་འདྲ་བསམ་ཟེར་ད། འདི་ཡོད་རེད། ཨོ་ཡ། སྤྲང་མོ་རྫིག་པོ་མཐོང་འདུག་ད་ཁོ། ཇོ་རིན་པོ། ཨེ་དེ་ལེ། नमस्ते भाई। फेरि पानी पर्न थाल्यो। गरम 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 गर्दै। आज भोलि मौसम त कस्तो? बिहान घाम लाग्ने, फेरि अचानक अचानक पानी पर्यो हो। सबै भगवान, बुद्ध भगवानको आशीर्वाद हो। हाँ, सब बुद्ध भगवान का हाथ में है। ང་དེ་དེ་འདྲའི་སྐྱིད་པོ་འགྲོ་ཟེར་ད། ཡ་ཡ་ཆེ་བ་རྒྱ་གྲོ་ཁྱོད་ཚོ་ཆེ་བ་རྒྱ་གྲོ་ཁྱོད་ཚོ། ང་ད་ལྟ་འདི་ལ་སླེབས་ཙང་ཡིན། ང་རང་ད་ལྟ་ལམ་ཁ་དཀྱིལ་མ་དེ་ལ་སླེབས་ཙང་ཡིན་པས། ད་ང་ཡ་རི་གོང་ལ་ཞེ་དྲག་ལྟད་མོ་ལྟ་དེ་མ་གཏོགས་ག་ལེ་ན། དེ་རིང་ཆེ་བ་རྒྱ་གྲོ་ཁྱོད་ཚོ་གནམ་གཤིས་ད་ནང་ཞུ་གི་གནམ་གཤིས་དཔེ་ཡག་པོ་འདུག་ད་ཐུགས་རྗེ་གོ་ཆོད་ཁོ་རང་གནམ་གཤིས་འགྲིག་སོང་། འོ་ནི་ཀྱི་ནི་ད་ལྟ་ང་འདི་ལ་ང་རང་སེ་ཀལ་དང་མཉམ་དུ་སླེབས་བསྡད་ཡོད། ང་རང་གི་ལྕགས་རྟ་དེ་འདི་ལ་ཡོད་རེད། ཨ་ནི་འོ། བྱས་ཙང་ཀྱང་ནི་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། Like, subscribe, share དགའ་རྟགས་སྤྲད་རོགས་གྱིས། ཚོགས་ཞུགས་གནང་རོགས་གྱིས། ལགས་སོ་ཟེར་ད།